མོ་སྒམ་ཆོས་ཀྱི་སྒྲ་དབྱངས་བརྙན་འཕྲིན་ཟེར་ན་མི་འདུག Voice of Mogam Dharma Channel དེ་ཡི་བརྒྱུད་ནས་ལྟ་མཁན་དང་ཉན་མཁན་ཅིག་གི་ཕྱི་ནང་གང་སར་སྡོད་མཁན་གྱི་གཉེན་དང་སྤུན། རྒན་གཞོན་བར་གསུམ་སྟོད་ལས་ལ་དང་ཤོས་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། དེ་ནས་ད་འདི་མོ་སྒམ་ཆོས་ཀྱི་སྒྲ་དབྱངས་བརྙན་འཕྲིན་འདི་བརྒྱུད་ནས་ཁ་སང་དང་ལ་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་ལེ་ཚན་ད་ཐེངས་གཉིས་ཙམ་ཅིག་ཞུས་ཟིན་ཡིན། ད་དེ་རིང་ལེ་ཚན་ཐེངས་གསུམ་པའི་འདིའི་ནང་ལ། དེ་ནས་ཁ་སང་དང་ལ་གི་ད་ཅིག་ལྷག་མ། ད་གཙོ་བོ་ཁ་སང་དང་ལ་སངས་རྒྱས་བཅོམ་ལྡན་འདས། དེ་ནས་གནས་མཆོག་རྡོ་རྗེ་གདན་ལ་མངོན་པར་རྫོགས་པ་སངས་རྒྱས། འོ་ད་སངས་རྒྱས་པ་ནས་བཟུང་སྟེ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་འཁོར་རིམ་པ་གསུམ་མ་བསྐོར་གྱི་བར་དུ། ད་འོ་དེ་ཡི་བར་ལ་དེ་ཅིག་གི་ད་བདུན་ཕྲག་བདུན་ཟེར་ན་མི་འདུག་ཧབ་ཏ་བདུན་ཐམ་པ་ནི་སངས་རྒྱས་བཅོམ་ལྡན་འདས་ད་ཅིག་ཆོས་ཀྱི་འཁོར་ལོ་བསྐོར་གྱི་དུས་ཚོད་དང་སངས་རྒྱས་ཀྱི་འདི་གཉིས་ཀྱི་བར་ག་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ད་བདུན་ཕྲག་བདུན་ཟེར་ན་མི་འདུག་ཧབ་ཏ་བདུན། ཡང་མིན་ན་ཅིག་ད་ཅིག་ཞག་མ་49ཐམ་པ་ནི་སངས་རྒྱས་བཅོམ་ལྡན་འདས་དེ་ནི་གནས་ཀུན་ཀུན་ཕེབས་འོ་རམ། མཛད་པ་ཅི་ཞིག་བསྐྱངས་འོ་རམ། འོ་དེ་གི་ད་ཅིག་གི་དེ་ནས་ཅིག་ལོ་རྒྱུས་ཟེར་ན་མི་འདུག་རྣམ་ཐར་མདོར་བསྡུས་ཙམ་ཞུ་བ་ཡིན། འདི་སྤྱིར་བཏང་གི་ད་ལྟའི་སངས་རྒྱས་ཀྱི་སངས་རྒྱས་པ་ནས་བཟུང་སྟེ་ཆོས་ཀྱི་འཁོར་ལོ་མ་བསྐོར་གྱི་བར་གྱི་འདི་བར་ག་གི་མཛད་པ་དེ་སྤྱིར་བཏང་གི་ད་ཅིག་ཁོ་རང་ཅིག་གི་ཆོས་ལ་ཐོས་བསམ་བགྱིད་མཁན་གྱི་ད་གྲྭ་པ་ཡིན་ན་རེད། ཨ་ནེ་ཡིན་ན་ཡང་རེད། ད་ཅིག་གི་གཞུང་དཔེ་ཆ་བཏང་། དེ་ཆོས་འབྱུང་རྒྱལ་རབས་ཇི་ལྟ་མྱོང་བ་ཡིན་ན་ཡང་། འདིའི་བར་གྱི་མཛད་པ་དེ་འབྱོར་བ་གསལ་ཁ་ཅིག་སྟོན་སྟོན་ཡོང་རྒྱུ་མ། ད་ཆོས་འབྱུང་ཡིན་ན་རེད། རྒྱལ་ཁབ་ཡིན་ན་རྒྱལ་རབས་དེ་ཚོ་ནང་ལ་ཅི་ན་སོ་ད་མདོར་བསྡུས་མདོར་བསྡུས་མ་གཏོགས་འདི་བར་ག་ལ་ད་ཅིག་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་ནི་ཞག་མ་བདུན་ཕྲག་བདུན་ཆོས་མ་གསུངས་ཡིན་མ་གཏོགས། དེ་ནི་ཅི་ཅི་བྱས་བྱས་ནམ་མཛད་པ་ཅི་ཅི་སྟོན་སྟོན་ན་ཀུན་ཀུན་ཕེབས་པས་ན་ཟེར་བ་འདི་གི་གསལ་ཁ་དེ་འབྱོར་བ་ཨ་ནི་ཆོས་འབྱུང་རྒྱལ་རབས་ལོ་རྒྱུས་ནང་ལ་གསལ་ཁ་འབྱོར་འོང་ཅི་མན། དེ་རིང་ངས་དེ་ནས་མ་ཞུ་བ་འདི་ད་གཙོ་བོ་ཅིག་གི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་འགྱུར་ནང་ལ་འོ་དེ་མཁན་གྱི་སངས་རྒྱས་ཀྱི་མདོ་དེའང་གཙོ་བོ་ཐེག་པ་ཆེན་པོའི་མདོ་གཞི་བཞག་ནས་ངས་ཞུ་བ་ཡིན། ད་འདི་ལ་སྤྱིར་བཏང་གི་ཐེག་པ་དམན་པའི་ཁ་རང་གི་ཡང་ལུགས་སྲོལ་བྱས་ནས་ཡང་ཅིག་གི་མཛད་པ་སྟོན་སྟངས་ཨེ་ཅེ་ཅིག་བདུན་ཕྲག་བདུན་ཞག་མ་49ཡི་ནང་ལ་ཅིག་མཛད་པ་སྟོན་སྟངས་ཡག་མ་ཨེ་ཅེ་ཅིག་ཅིག་མི་འགྲིག་པ་ཨེ་ཅེ་ཅིག་ཡོད་སྲིད་ཅིང་ཡིན་ན་ཡང་ད་དེ་རིང་འདི་ནས་མ་གཙོ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ད་བཀའ་འགྱུར་ནང་ལ་འོ་དེ་མཁན་གྱི་གཙོ་བོ་ཐེག་པ་ཆེན་པོའི་ལུགས་གཞི་བཞག་ནས་འོ་དེ་གི་སྟེང་ལ་དེ་ཡང་ཨེ་ཅེ་ཅིག་ཅིག་གི་ད་ཅིག་གི་བོད་ཀྱི་བླ་མ་སྐྱེས་ཆེན་དམ་པ་རྣམས་ཀྱི་གསུང་ཨེ་ཅེ་ཅིག་དེ་འདི་ནས་མ་མདོར་བསྡུས་བསྡུས་ཅིག་ལ་དོན་དག་ཆ་ཚང་བ་ཅིག་ཚང་བ་ཅིག་འོ་ཅིག་འོ་ད་ཅིག་ངས་ད་རྣམ་པ་ཚང་མ་ལ་འོ་ཙེ་གི་ཨ་ནི་ཅིག་ཞུ་ཡི་གི་འབད་བརྩོན་བྱེད་ཀྱི་ཡིན། ལགས་སོ། ད་སྤྱིར་བཏང་གི་ད་དེ་ནས་མ་ཏང་གི་ད་ཅིག་གི་ཕོ་མོ་རྒན་གཞོན་ཆེ་ཆུང་སྟོད་ལས་ལ་ཅིག་ངའི་འདི་ཅིག་ཅེ་ནལ་ད་མོ་སྒམ་ཆོས་ཀྱི་སྒྲ་དབྱངས་བརྙན་འཕྲིན་ཟེར་ན་མི་འདུག་ཊི་བི་ཅེ་ནལ་འདིའི་བརྒྱུད་ནས་དེ་ནས་ཁྱེད་ཅག་ལ་ཅིག་སངས་རྒྱས་ཀྱི་ཅིག་མཛད་པ་དང་ད་རྣམ་ཐར་ལོ་རྒྱུས་ཀྱི་སྐོར་ཡིན། འདི་ཙམ་མ་ཡིན་པར་ཤུ་ལོ་ཤུ་ལ་ལའང་ད་ནང་པའི་ཆོས་དང་མཐུན་པའི་ཅིག་ཉམས་ལེན་བྱེད་སྟངས་ཀྱི་སྐོར་ཡང་ཅིག་ཅིག་ཞུ་ཡས་ཀྱི་ཅིག་ཟེར་ཅིག་གི་ཐབས་ཤེས་གཏོང་གི་ཡིན། ད་ཡང་ཁྱེད་ཅག་ཅིག་གི་འོ་ད་ཉན་མཁན་དང་བཏང་འདོད་ལ་ད་འདི་ཡི་ཅིག་གི་ཉན་གྱི་ནི་བལྟས་ཀྱི་ནི་ཨེ་ཅིག་བློ་སྐྱེད་དང་ཡོན་ཏན་ཨེ་ཅིག་འབྱོར་གྱི་ཡོད་ཕན་ཐོགས་ཀྱི་འདུག་ཟེར་བྱུང་ལ། དེ་ནི་ཅིག་རང་རང་སོ་གི་ཡང་ཅིག་མོ་བེལ་གྱི་ནང་ལ་འོག་ལ་ཡི་གེ་དམར་པོ་ཞིག་མེད་དེ་ཅིག་གི་སབ་སི་ཀ་རའིབ་ཟེར་མཁན་ཨིན་ཇི་ཡི་གེ་དམར་པོ་ཞིག་མེད་དེ་འོ་དེ་ལ་མནན་གྱི་བྱུང་ལ། དེ་ཡང་ཅིག་ངས་དེ་ནས་མ་ཅི་མ་བཏང་བཏང་གིན་འོ་དོ་ལས་དེ་ཁྱེད་རང་ཅག་ཡང་དངུལ་སྟེར་མི་དགོས་པ་ཅི་གང་གྱིས་མི་དགོས་པས་ནས་རང་རང་སོ་སོ་གི་ད་མོ་བེལ་ནང་ལ་ཅིག་གི་མེ་སེ་ཇི་བཟོ་མཁན་བྱུང་ལ་འོ་དོང་ཅིན་དེ་ཡིན་དུས་དགའ་བསུ་བྱུང་ན། ཅིག་གི་མནན་ཟིན་ཟིན་དུ་མནན་དགོས་ཀྱི་མན་ཡང་གསར་པ་ཡིན་མཁན་བྱུང་ཡིན་བྱུང་ལ། དེ་ཅིག་རང་རང་སོ་གི་མོ་བེལ་གྱི་འོག་ན་ དབྱིན་ཇི་ཡི་གེ་དམར་པོ་ཅིག་མི་འདུག་མ་ན་རེ་ལ་འོ་དེ་གྲྭ་ས་ན་དྲིལ་བུ་སྦྱོང་བྱེད་ཅིག་མི་འདུག་དེ་སྔོན་དེ་ཅིག་གི་subscribe་ཟེར་མཁན་དེ་དབྱིན་ཇི་ཡི་གེ་དེ་ལ་ལག་པས་མནན་ཅིག་བྱུང་ལ། དེ་ཤུལ་ལ་དེ་ནས་མ་ཅིག་channel་དེ་ནས་ཅིག་བཏང་ནང་དེ་ནི་ཅིག་automatic་ཁོ་རང་རང་བཞིན་གྱིས་འོ་དེ་འབྱོར་གྱི་ཡིན། འོ་དེ་མནན་ན་ཆོག་ཅིག་ན་ལ་འོང་གྱི་ཡིན་ཟེར་ཞིང་། ད་འོ་དེ་ལ་ཡང་དངུལ་སྟེར་ཅིག་དང་ཅིག་འགྲོ་སོང་གང་ཡང་འགྲོ་ཡི་མན། ཅིག་སྟབས་བདེ་བོ་གི་ཆེད་དུ་ངས་མནན་ནི་ཡིན། ད་གང་ལྟར་ད་དེ་རིང་གི་བརྗོད་བྱ་ཟེར་གྱི་དེ། ད་ཁ་སང་ཐང་ལ་སངས་རྒྱས་བཅོམ་ལྡན་འདས་རྡོ་རྗེ་གདན་ལ་མངོན་པར་རྫོགས་པ་སངས་རྒྱས། ད་སངས་རྒྱས་ཟིན་གྱི་ནི་འོ་དེ་ནི་ཅིག་གི་ད་རྡོ་རྗེ་གདན་ལ་སངས་རྒྱས་པའི་ཤུལ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ད་བདུན་ཕྲག་དང་པོ་ཟེར་ན་མི་འདུག་ཧབ་ཏ་དང་པོ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་མཛད་མཛད་ན་ཨ་ནི་ཟེར་བྱུང་ལ། སངས་རྒྱས་བཅོམ་ལྡན་འདས་ད་རྡོ་རྗེ་གདན་ལ་མངོན་པར་རྫོགས་པ་སངས་རྒྱས། སངས་རྒྱས་པའི་ཤུལ་ལ། དེ་ནི་ཅིག་ཁོ་རེ། སངས་རྒྱས་བཅོམ་ལྡན་འདས་བྱང་ཆུབ་ཀྱི་ཤིང་། རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་གི་དྲུང་གི་འོག་ལ་ཨ་ནི་འཇུག་ཅིག་ནི་ལྟ་བ་དུར་སངས་རྒྱས། སངས་རྒྱས་ཅིག་ནི་དེ་ཡང་ལམ་སང་སངས་རྒྱས་འོ་དེ་ནས་མ་བཞེངས་པ་མ་ལངས་ཅིག་ནི་འོ་དེ་ཨ་ནི་ཅིག་བྱང་ཆུབ་ཀྱི་ཤིང་གི་འོག་རུ། དེ་ནི་ཧབ་ཏ་གཅིག་དང་ཤོས་ལ་ཧབ་ཏ་དང་པོ་དང་ཤོས་དེ་ལ་རང་ཅག་འོ་དུ་རང་ཁོ་རང་ཅིག་གི་སྒོམ་རྒྱབ། མིག་བཙུམ་ག་མ་ཅིག་མིག་བཙུམ་ཏིང་ངེ་འཛིན་ལ་མཉམ་པར་བཞག་སྒོམ་རྒྱབ་ཅིག་རང་ཅག་ཧབ་ཏ་གཅིག་བ་ཅེ་ཅིག་འཇུ་འཇུ་ཡིན། ཧབ་ཏ་གཅིག་དེ་ཧབ་ཏ་དང་ཤོས་དེ། ཧབ་ཏ་གཉིས་པ་དེ་སངས་རྒྱས་བཅོམ་ལྡན་འདས་དེ་ནི། འོ་དེ་བྱང་ཆུབ་ཀྱི་ཤིང་གི་འོག་ནས་ཡར་ལ་ལངས་ཅིག་ནི་ཡར་བཞེངས་ཅིག་ནི། དེ་ནི་ཅིག་གི་རྫུ་འཕྲུལ་གྱི་སྒོ་ནས་ད་ཅིག་གི་ལྷ་མདོག་གི་བསམ་བློ་ལ་འོ་ད་སངས་རྒྱས་བཅོམ་ལྡན་འདས་འཛམ་བུ་གླིང་ནང་ལ་སངས་རྒྱས་ཡོད་རམ་མ་རྒྱས་རམ་ཟེར་བ་དེ་གི་དོགས་པ་དེ་ཐེ་ཚོམ་བྱེད་དགོས་མ་ནས་ད་འོ་དེ་གི་མེད་པར་གྱི་ཆེད་དུ་སངས་རྒྱས་བཅོམ་ལྡན་འདས་ཧབ་ཏ་གཉིས་པ་ལ་ཨ་ནི། ཤིང་སྡོང་ནས་ཡར་ལ་ད་ལངས་ཅིག་ནི། དེ་ནས་ཅིག་རྫུ་འཕྲུལ་གྱི་སྒོ་ནས་ནམ་མཁའ་ལ་ཕེབས་ཅིག་ནི་ད་སྟོང་གསུམ་གྱི་སྟོང་ཆེན་པོ་སོང་ད་འོ་ཀ་འོ་སེམས་ལྟ་བ་རེ་ཁ་སྐད་ཟེར་བྱུང་ད་འོ་ཁམས་གསུམ་འཁོར་བ་གི་ད་ཅིག་འཛམ་བུ་གླིང་གི་ཅིག་འོ་མ་ནས་ཨ་ནི་སྟོང་གསུམ། སྟོང་དང་པོ་དང་སྟོང་གཉིས་པ་དང་སྟོང་ཞིག་ནས་བར་ཁ་སོ་ནས་གསུམ་པ་ཟེར་ནས་སྟོང་གསུམ་གྱི་སྟོང་ཆེན་པོ་ད་ཡོངས་སུ་རྫོགས་པ་ལ་རྫུ་འཕྲུལ་གྱི་སྒོ་ནས་ཡར་གནམ་ལ་དེ་ནི་ཡར་ཕེབས་མར་ཕེབས་བྱས་ཅིག་ནི་རྫུ་འཕྲུལ་གྱི་སྒོ་ནས་ཕེབས་པ་ཡིན་ཟེར་ཡོང་ཅིང་། ད་འོ་དེ་གི་མཚོན་བྱེད་འོ་དེ་གི་རྟགས་ལ་དེ་བདག་ཅག་གི་ད་འོ་ཡི་རྡོ་རྗེ་གདན་གནས་སྐོར་ད་ཕེབས་མྱོང་མྱོང་དུ་མཇལ་ལོག་འགྲོ། རྡོ་རྗེ་གདན་གྱི་ད་འོ་མཆོད་རྟེན་གྱི་ཅིག་གི་ནུབ་ཕྱོགས་ལ། བྱང་ཕྱོགས་ཕྱོགས་ལ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་བྱང་ཕྱོགས། ད་ཅིག་ལག་པ་གཡོན་གྱི་ཕྱོགས་ལ། དེ་ནས་དེའི་སྐོར་བྱང་ཨ་ནི་ཁོ་ན་མཆོད་རྟེན་གྱི་ཉེ་འགྲམ་སྐོར་ལམ་ལ་ཅིག་ཡོད་དེ་ན་ཅིག་གི་མཆོད་བཤམས་ལྗོངས་ལ་ཅིག་རྩི་རྩི་ཞིག་ནི་རྩིག་པ་ལྗོངས་ཅིག་བསམ་གྱི་རྩི་ཡོད་དེ་བཏང་ལ་དེ་ནི་མེ་ཏོག་ཨ་ནི་དོ་ཧ་གྱི་མེ་ཏོག་ལྗོངས་བྱེད་བྱེད་ཨ་ནི་ཅིག་རྐང་བདུན་ཁྱེར་ཅིག་དོ་ཧ་གྱི་མ་མཛོད་དེ་འོ་དེ་དེ་ཅི་ཟེར་ཅི་ན་ཟེར་ལྗོངས་ལ་ད་ད་ལྟའི་ངས་ཟེར་མཁན་ལྗོངས་ལ་སངས་རྒྱས་བཅོམ་ལྡན་འདས་བདུན་ཕྲག་ཧབ་ཏ་གཉིས་པ་ལ། དེ་ནི་ཅིག་ཏིང་ངེ་འཛིན་གྱི་སྒོ་ནས་ནམ་མཁའ་ལ་རྫུ་འཕྲུལ་གྱི་སྒོ་ནས་སྟོང་གསུམ་གྱི་སྟོང་ཆེན་པོ་དེ་ས་ཡར་མར་ཕེབས་པ་ཡིན་ཟེར། འོ་དེ་གི་མཚོན་བྱེད་ཀྱི་ཆེད་དུ་བདག་ཅག་ད་མི་མང་ཆེ་གི་ཟེར་ན་མི་འདུག་དེ་ནི་ཅིག་གི་ད་མཆོད་རྟེན་གྱི་བྱང་ཕྱོགས་ཀྱི་ཕྱོགས་ཀྱི་འོ་དེ་འོ་སྐོར་ལམ་ཅིག་མི་འདུག་ནང་མིའི་སྐོར་ལམ་མཆོད་རྟེན་ནང་གི་སྐོར་ལམ་འོ་དེ་ན་ཅིག་རྩིག་པ་ཅུང་ཅིག་མ་བརྩིས་ཏེ་འོ་དེ་དེ་ད་བདུན་ཕྲག་གཉིས་པའི་སྒང་ནས་སངས་རྒྱས་ཀྱི་རྫུ་འཕྲུལ་གྱི་སྒོ་ནས་ཡར་མར་ཕེབས་པ་གི་རྟགས་ཡིན་ཟེར་མཁན་ད་བདུན་ཕྲག་གཉིས་པ་དེ་བྱུང་སོང་། ད་བདུན་ཕྲག་གསུམ་པ་དེ་ལ་སངས་རྒྱས་བཅོམ་ལྡན་འདས་ད་མཛད་པ་ཅི་མཛད་མཛད་ན་ཟེར་བྱུང་ལ། བདུན་ཕྲག་གཉིས་པ་ལ་སངས་རྒྱས་བཅོམ་ལྡན་འདས་ད་ཅིག་ཁོང་ད་ཅིག་གི་བློ་གྲོས་དཀའ་བ་སྤྱད་དེ་རྡོ་རྗེ་གདན་དུ་མངོན་པར་རྫོགས་པ་སངས་རྒྱས། སངས་རྒྱས་པ་ཟེར་བྱུང་ལ་དེ་ཅིག་གི་སངས་རྒྱས་ཀྱི་ནི་དེ་ཅིག་གི་འཁོར་བའི་སྡུག་བསྔལ་སྐྱེ་བའི་སྡུག་བསྔལ་དང་རྒ་བའི་སྡུག་བསྔལ་དང་དེ་ན་བའི་སྡུག་བསྔལ་ཐམས་ཅད་ད་སྤངས་ཟིན། ད་རྩ་ནས་སྡུག་བསྔལ་ཐམས་ཅད་ཡོངས་སུ་རྫོགས་ཟིན། འོ་དེ་ཡང་ད་ཐོག་གཙོ་བོ་ཐོབ་ས་ཀྱི་ས་ཆ་ལ་ཆ་བཞག་ན་ཡང་ད་ཅིག་འོ་ད་ལྟའི་རྡོ་རྗེ་གདན་གྱི་བྱང་ཆུབ་ཀྱི་ཤིང་མི་འདྲ་བྱང་ཆུབ་ཀྱི་ཤིང་དྲུང་ལ་དེ་ནི་ཅིག་སྐུ་རྒྱབ་བསྟན་ནས་དེ་ནི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱི་བྱུང་བ་ཟེར་ཆོག་དེ་ནི་འོ་དེ་བྱང་ཆུབ་ཀྱི་ཤིང་དྲུང་དེ་ལ་ད་བཀའ་དྲིན་ཟེར་ན་མེད་འོ་དེ་གི་རྐྱེན་ད་འོ་དེ་ལ་འཇུག་བཞིན་ཁོང་སངས་རྒྱས་ཀྱི་ཡིན་མ་ནས་འོ་དེ་གི་དེ་ནི་ཅིག་དྲན་གསོ་ཟེར་ན་མི་འདུག་ད་འོ་དེ་གི་བཀའ་དྲིན་གཞུང་ལ་བྱེད་ཅིང་འོ་དེ་ཤིང་སྡོང་ད་བྱང་ཆུབ་ཀྱི་ཤིང་དྲུང་དེ་ལ་དེ་ནི་ཅིག་བདུན་ཕྲག་ད་ཅིག་གི་གསུམ་པ། གསུམ་པ་འདི་ལ། དེ་ནས་ཡང་མིག་མི་འཛུམ་པར་བྱས་ནས་ད་འོ་ད་ཅིག་སྤྱན་ནི་ནས་འོ་མིག་མི་ཟེར་སྤྱན་མི་འཛུམ་པ་ཟེར་ནས་ད། མིག་མ་བཙུམ་བྱས་ནས་ད། འོ་ཅེ་ཅིག་བྱང་ཆུབ་ཀྱི་ཤིང་སྡོང་འདི་ལ་བལྟས་བྱས་ནས་བཞུགས་བཞུགས་ཡིན་ཟེར་གི་ཡིན། ད་འོ་དེ་བལྟས་བྱས་ནས་བཞུགས་བཞུགས་དེ། བཞུགས་ས་ག་ནས་བཞུགས་བཞུགས་ན་ཟེར་བྱུང་ད་ད་ལྟའི་འོ་མཆོད་རྟེན། དེ་མདོར་བསྟན་མཆོད་རྟེན་ཁོ་རང་གི་གཙོ་བོ་ལ་སྐོར་ར་རྒྱབ་གི་ད་ཕྱི་སྐོར་ཆོ་བ་ནས་སྐོར་ར་རྒྱག་གི་དེ། དེ་ནི་བའི་མདུན་གྱི་ཕྱོགས་ལ་མཆོད་རྟེན་གྱི་མདུན་གྱི་ཕྱོགས་ཀྱི་དེ་ནི་གཡོན་ཕྱོགས་ལ་དེའུ་རྡོག་རྡོག་བྱུང་ལ་བྱས་ནས་འོ་དེ་བཏང་ནས་ཡང་རྡོ་རྗེ་གདན་གྱི་མཆོད་རྟེན་ཅོང་ཅིག་ཅོང་ཅིག་མིན་ཏེ་འོ་དུ་རུ་ཡིན། འོ་དུ་རུ་འཇུ་བྱས་ནི་འོ་དེ་ནས་དེ་ནི་བྱང་ཆུབ་ཀྱི་ཤིང་དྲུང་ལ་དེ་ནི་ཅིག་མིག་མི་འཛུམ་པ་ད་སྤྱན་མི་འཛུམ་པ་མིག་མ་འཛུམ་ཅིང་ད་ཧ་བདུན་ཕྲག་ད་གསུམ་པ་དེ་ལ་སྤྱན་མ་འཛུམ་པའི་སྒོ་ནས་བཞུགས་ཞུ་ཡིན་ཟེར། ད་འོ་དེ་ལ་ཡང་དེ་མདང་ཅག་འོ་དེ་ལ་ཁ་བྱང་མདོ་ཡི་ཁ་བྱང་བྲིས་བྲིས་ཡོང་ཅིང་འོ་དུ་རུ། ཨ་ནི་མི་ཅ་ན་ཅིག་གི་ལོ་ཅ་ན་ཟེར་ན་འོ་དེ་གི་ད་དབྱིན་ཇིའི་ཁོ་རང་ཁ་བྱང་འོ་དེ་ཅི་བྲིས་ཡོད་ཟེར་ན། ཨ་ནི་མི་ཤ་ན་ལོ་ཅ་ན་ནི་ཊི་ཟེར་ན་འོ་དེ་ཅིག་བྲིས་བྲིས་བྱུང་ཅིང་། ད་མདོར་ན་སངས་རྒྱས་བཅོམ་ལྡན་འདས་མིག་མི་འཛུམ་པའི་སྒོ་ནས་ཡོད་དེ་བྱང་ཆུབ་ཤིང་དྲུང་ལ་བདུན་ཧབ་ཏ་གསུམ་པ་དེ་ལ་འོ་ཅི་ནི་འཇུ་འཇུ་ཡིན་ཟེར་ཅིང་། དེ་ནི་ད་བདུན་ཕྲག་ཧབ་ཏ་བཞི་པ་འདི་ལ་སངས་རྒྱས་བཅོམ་ལྡན་འདས་དེ་ནི་ཅི་བྱེད་ཟེར་ན་ཟེར། བདུན་ཕྲག་བཞི་པ་ཟེར་ན་ཧབ་ཏ་ད་བཞི་པ་འདི་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཡང་ཅིག་རྫུ་འཕྲུལ་གྱི་སྒོ་ནས་དེ་ནི་ཅིག་ཤར་གྱི་རྒྱ་མཚོ་ནས་ཅིག་མ་རེད་ཉིན་ཤར་གྱི་རྒྱ་མཚོ་ནས་དེ་ནི་ཅིག་བྱང་གི་རྒྱ་མཚོ་བར་ལ་ཡར་མར་རྫུ་འཕྲུལ་གྱིས་ཡར་མར་ཕེབས་བྱས་ནི་ཨ་ནི་མཛད་པ་སྟོན་དོན་ཡིན་ཟེར། ད་བདུན་ཕྲག་བཞི་པ་དེ་ལ་ད་ཧབ་ཏ་བཞི་པ་དེ་ལ་བ་ད་ཡིན་གསུངས་སང་ཅི་ད། ད་འོ་དེ། དེ་ནི་འོ་དེ་ཤུལ་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ལ་ད་བདུན་ཕྲག་བཞི་པ་དེ་རྒྱ་མཚོའི་ད་ཤར་གྱི་རྒྱ་མཚོ་ནས་ནུབ་ཀྱི་བྱང་ཕྱོགས་བར་དུ་རྫུ་འཕྲུལ་གྱི་སྒོ་ནས་ཡར་མར་ཕེབས། ཕེབས་བྱས་ནི་དེ་ནི་ཤུལ་ལ་ད་དེ་ནི་བདུན་ཕྲག་བཞི་པའི་རྗེས་སུ་དེ་ནི་བདུད་ཀྱི་འཁོར་མང་པོ་ཞིག་ཕེབས་བྱས་ནི་སངས་རྒྱས་ཀྱི་སྐུ་མདུན་དེ་ལ་དེ་ནི་ཅི་གསོལ་བ་བཏབ་བཏབ་ཡོད་ན་ཟེར། ད་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཟིན་ཨ། སངས་རྒྱས་ཟིན་ཟིན་ཡིན། སངས་རྒྱས་ཟིན་པ་སོང་ད་སངས་རྒྱས་བཅོམ་ལྡན་འདས་ད་མྱ་ངན་ལས་འདས་རོགས་གྱིས། ད་ཁྱོད་རང་སངས་རྒྱས་ཟིན་ཟིན་ད་ཕེབས་རོགས་གྱིས་ཟེར་གོ་ཟེར་གི་ཉོ། ད་མྱ་ངན་ལས་འདས་ཟེར་ད་ཁྱེད་རང་དགོངས་པ་རྫོགས། ད་གྲོངས། ད་འོ་ཡིན་ཁ་སྐད་ལ་གྲོངས་ན་འོང་ཅི་ཡིན་ཟེར། ད་ཁོ་སངས་ནས་རྒྱས་ཟིན་སོང་ད་ཅི་བ་ར་ད་ཁྱེད་རང་གྲོངས། ཕེབས་མྱ་ངན་ལས་འདས་ཟེར་ན་དེ་ནི་བདུད་བཟློག་ག་ད་བ་ད་གསོལ་བ་བཏབ་ད་ཡིན། གསོལ་བ་བཏབ་པ་སོགས་དུས་ཀྱི་གསོལ་བ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཅི་གསུངས་ན་ཟེར་ན། ད་ལྟའི་ང་ད་མི་གྲོངས་མ་འཇིགས་ཨ། ད་ལྟའི་ཤི་མ་རེད་ནོ། གྲོངས་མ་རེད་ནོ། མྱ་ངན་ལས་འདས་མ་རེད་ནོ། ཅི་ན་ཟེར་བྱུང་ལ། ད་ལྟའི་སངས་རྒྱས་བཅོམ་ལྡན་གཞི་ནས་སངས་རྒྱས་ཀྱི་ཡིན། ད་སངས་རྒྱས་པ་སོགས་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཆོས་གསུངས་ཅི། དེ་ནི་ཅིག་གིས་མི་འཛམ་བུ་གླིང་ན་ལོག་ལྟ་ཅན། སྡིག་པ་ཅན། དེ་ནི་ལྟ་བ་ལོག་པ་ཅིག་ལམ་ལོག་པ་ལ་ཞུགས་འོ་མདོ་ལས་ལ་ལམ་ལོག་སྟོན་ཅི། དེ་ནི་བྱང་ཆུབ་སེམས་དཔའ་མང་པོ་ཅིག་ལ་དེ་ནི་ཅིག་མ་འོངས་པ་ལ་སངས་རྒྱས་ཀྱི་ལུང་བསྟན་མང་པོ་ཞིག་སྟོན་ཅི། དེ་ནི་ཆོས་མང་པོ་ཅིག་གསུངས་ཅི། འོ་ད་མང་པོ་ཅིག་ལྷག་འོ། ད་ལྟའི་སངས་རྒྱས་བཅོམ་ལྡན་མྱ་ངན་འདས་རན་མ་རེད་ནོ། དགོངས་པ་རྫོགས་མ་རེད་ནོ་ཟེར་དུས། དེ་ནི་མང་པོ་ཅིག་ལ་འོ་ད་ཅི་ནི་བཀའ་སྩལ་ཅིང་ད་བདུད་ཀྱི་དེ་ནི་ད་བསམ་པ་འདི་མ་འགྲུབ་ཨ། བསམ་དོན་མ་འགྲུབ་པ་ཟེར་ནི་བདུད་འདི་པས། ཅིག་གི་དབུས་ནས་སེམས་པ་མ་སྐྱིད་བྱུང་ལ་བྱས་ཅིང་ད་ཁོ་རའི་འདོད་པ་མ་ཁེངས་ཅིག་ནི་དེ་ནི་བདུད་འདི་ཕར་ལོག་སོང་། བདུད་ལོག་སོང་ཅིག་ནི་ཤུལ་ལ་དེ་ནི་བདུད་ཀྱི་ད་ཀྱི་བོང་། བདུད་འདི་ལ་ད་བོང་གསུམ་རང་མི་དེ་གསུམ་འདི་ལ་དེ་ཅིག་དགའ་མ་དང་མི་དགའ་མ་དང་སྲན་མ་ཟེར་ན་ཅིག་བོང་གསུམ་མོ། ད་བོང་གསུམ་འདི་ལ་ད་དགའ་མ་མི་དགའ་མ་དང་སྲན་མ་ཟེར་མཁན་དེ་ཡང་ད་དོན་རྒྱ་གར་སྐད་ལ་ཅིག་གི་ཏ་ཤ་དང་ཨ་ར་ཏི་ཟེར་མཁན་དང་དེ་ནི་རཱ་ག་ཟེར་མཁན་ད་གསུམ་བོང་གསུམ་མོ། བོང་གསུམ་གྱི་ད་ཅིག་གི་ཁོ་རའི་ཨ་བ་དེ་ད་སེམས་ཕམ་གྱི་ནི་ད་ཅིག་འདོད་པ་མ་ཁེངས་ཅིག་ཨ་ཅིག་ད་ཡི་ལ་ཅིག་གི་སེམས་མ་སྐྱིད་བྱུང་ལ་ཅོག་མཐོང་ཅིང་དེ་ནི་ཨ་བ་ལ་དེ་ཅི་བྱས་སང་ཅི་བྱུང་སང་ཟེར་དྲིས་ག་དེ། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཡང་དག་ད་སངས་རྒྱས་ད་དགོངས་པ་མྱ་ངན་ལས་འདས་ཟེར་ན་ད་དགོངས་པ་རྫོགས་རོགས་གྱིས་ཟེར་ན་ད་རྫོགས་དགོངས་པ་མྱ་ངན་ལས་མི་འདས་འདུག་འོ་དེ་གིས་ད་སེམས་ཁྲལ་དང་དཀའ་ངལ་ཡིན་ཟེར་ད་གནས་ནས་ནམ་དེ་ཤུལ་ལ་དེ་བོང་དོ་བསམ་ད་སེམས་ཁྲལ་མ་རྒྱས། དེ་ནི་སངས་རྒྱས་བཅོམ་ལྡན་གྱི་མདུན་ལ་ཁོ་བོང་གསུམ་ཕིན་ཅིག་ད་ཅིག་མགོ་སྐོར་བྱུང་ལ་ཅིག་གཡོ་སྒྱུ་ཟེར་བ་མི་བྱེད་དེ་བོང་དོ་ཁོ་རང་གི་ཅིག་སྒྱུ་རྩལ་ཅིག་གི་ལུས་ལ་དེ་ཅིག་གི་ལུས་ཡི་མཛེས་མ་དང་ཅིག་ཁོ་རའི་ད་ཅིག་ལབ། ཟེར་སྟངས་ཀྱང་མགོ་སྐོར་བཏང་ཅིང་ད་དོན་ན་འོ་ནི་མཇལ་ཨ། སྐྱར་མེད་མདོག་ཁ་ཅིག་མགོ་སྐོར་བཏང་ཅིང་སངས་རྒྱས་བཅོམ་ལྡན་འདས་ལ་མགོ་སྐོར་བཏང་ཅིང་ནི་ཅིག་སངས་རྒྱས་ཀྱི་ལམ་ལས་ད་ཅིག་གི་ཅི་ཟེར་ཡོད་ལམ་སྡུག་ཅག་འམ་ད་དགོངས་པ་རྫོགས་བྱེད་ཀྱི་མཛོད་ཀྱི་འཆར་གཞི་བསམ་བློ་བཏང་ཅིང་ད་སེམས་ཁྲལ་མ་བྱེད། ཁོ་བོང་གསུམ་གྱི་སངས་རྒྱས་ཀྱི་སྐུ་མདུན་ལ་འགྲོ་བ་ཡིན་ཟེར་ཞུ་ཞུ་ཡིན། ཡིན་ནའང་ད། ཕིན་གྱི་ནི་ཤུལ་ལ་སངས་རྒྱས་ཀྱི་སྐུ་མདུན་དུ་ད་དེ་བོང་དོ་ཅིག་གི་ཅིག་གི་མགོ་སྐོར་གཏོང་བྱེད་ཅིག་ད་ཅིག་ཨེ་ཡིན་མགོ་སྐོར་གཏོང་བྱེད་ཅིག་བྱེད་ཅིག་ནི་ཨ་ནི་སངས་རྒྱས་ཀྱི་སྐུ་མདུན་ཕིན། སངས་རྒྱས་ཀྱི་སྐུ་མདུན་ཕེབས་མ་ཟད་ད་མགོ་སྐོར་མང་པོ་ཅིག་སངས་རྒྱས་ལ་ད་མགོ་སྐོར་གཏོང་བྱེད་གླུ་ལེན་མཁན་བྱུང་ལ་ཅིག་ཅིག་གཞས་འཁྲབ་མཁན་བྱུང་ལ་གོང་གཏོང་མཁན་བྱུང་ལ་མེ་ཏོག་གཏོར་མཁན་བྱུང་ལ་ལྟ་བུ་ཅིག་དང་སྦྱར་ནས་ཅིག་གི་ལྟད་མོ་བྱུང་ཅིག་མགོ་སྐོར་ཅིག་མི་གཏོང་རེད་སྐྱར་མེད་འགའ་བོང་དོ་ཨ་དེ། འོ་དེ་གིས་དེ་ནི་ད་མགོ་སྐོར་གཏོང་མཁན་མང་པོ་བྱས། མང་པོ་བྱས་ན་ཡང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ད་འོ་དེ་བོང་དོ་ལ་ཁོང་སངས་རྒྱས་བཅོམ་ལྡན་འདས་ཀྱི་རྫུ་འཕྲུལ་ག་གི་བོང་དོ་སེང་ཅིག་ལྟ་ན་སྙིང་རྗེ་པོ་མཛེས་མ་ཡིད་དུ་འོང་བ་ཅིག་གི་ཅིག་ཕྲ་ས་ལ་ཕྲ་བ་དང་སྦོམ་ས་ལ་སྦོམ་པ་ཅིག་ཁོ་རང་གི་ཅིག་གི་ལུས་ཀྱི་མཛེས་སྡུག་ ཡིད་དུ་འོང་བ་ཟེར་ཁོ་རང་ལ་མོ་མང་པོ་རག་མི་འདུག་འོ་དེ་ལྟོས་ལས་སངས་རྒྱས་བཅོམ་ལྡན་འདས་ཀྱིས་བྱིན་གྱིས་བརླབས་ཀྱིན་འོ་དེ་ལྟོས་ལས་མི་རྒན་གོག་མི་ཟེར་ཁོ་རང་ལོ་ཆོ་པོ་ཅིག་ལྟ་ན་ཡིད་དུ་མི་འོང་བ་ཟེར་ཨེ་ཡི་ཟོར་བུ་ཆ་ནི་མོ་ཟེར་ལོ་རྒན་གོག་ཆ་ནི་མོ་འོ་དོར་སོང་འོ་ད་འགྱུར་ཨ་རྫུ་འཕྲུལ་ག་དེ། དེ་ནི་ཤུལ་ལ་འོ་ད་ཅིག་བོང་དོ་ལས་འོ་ད་ཟེར་ཁོ་རང་ལོ་ཆེན་པོ་རྒན་གོག་ཨེ་ཡི་ན་ཚོ་ཅིག་ལྟ་ན་འོ་ད་གི་བྱིན་གྱིས་བརླབས་ཀྱིན་སོང་། དེ་ནི་ཤུལ་ལ། དེ་ནི་ཁོའི་དུས་ཀྱི་དུ་མོ་བོང་དོ་དེ་ནི་ཨ་བོ་འདྲ་ས་སོང་ཅི་ནི། ད་སྔར་ལས་ལུས་དོ་ལས་འགྱུར་མདོག་ཆ་ནི་མོ་སོང་ལོ་རྒན་གོག་ལོ་བྱིན་འོ་ད་གི་རྫུ་འཕྲུལ་གྱི་ནུས་པ་ག་འོ་དེ་བཟོས་ཅིང་ཤུལ་ལ་དེ་ནི་ད་ཅིག་གི་ཅིག་ཟེར་ཅིང་དེ་ནི་ཨ་བ་ག་དེ་ད་སངས་རྒྱས་བཅོམ་ལྡན་འདས་ལ་ཡང་ཁྱོད་རང་ཚོ་ཅིག་གི་ལས་ཀ་ནོར་འཁྲུལ་བྱུང་སོང་ཨ་ནོར་སོང་། དེ་ནི་ཅིག་དགོངས་དག་འུ་ནི་སོ་རི་མི་ཟེར་འུ་ཅོང་ལ་ད་ཅིག་གི་དགོངས་དག་ད་ནོར་སོང་ཅིག་ང་ལ་དེ་བོ་ཅིག་དགོངས་དག་མི་ཤོར་བ་དེ་ཨེ་འུ་ཅོང་ལ་མ་ཕི། ཞུས་ཅི་ནི་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་མ་ཕི་སྟེ་དགོངས་དག་དེ་བྱུང་ཅིང་དེ་ཡང་སྔར་དང་ཁོ་རའི་ལེའུ་ཅི་ནི་ཡོར་མོ་དུ་བྱུང་ཅང་ཡིན། ད་ཨ་ནི་ད་བདུན་ཕྲག་ཧབ་ཏ་བཞི་སོང་ཙང་ཧབ་ཏ་ལྔ་བ་དེ་ལ་ཅི་བྱུང་ཅང་ན་ཟེར་བྱུང་ལ་ཧབ་ཏ་ལྔ་བ་དེ་ལ་སངས་རྒྱས་བཅོམ་ལྡན་འདས་ཅི་ཟེར་ཟེར་ན་ཧབ་ཏ་ལྔ་བ་འདི་ལ་ད་འོ་དེ་གི་ས་ཆ་འདི་ལ་འོ་དེ་གི་ས་ཆ་འདི་ལ་ཡང་ཅིག་ཆུ་ཀླུང་གི་འཇིགས་པ་དང་ཨེ་རླུང་འཚུབ་རླུང་བུ་དང་ཆུ་ཀླུང་དང་ཅིག་གནམ་བྱེ་ནང་ཚ་མང་པོ་ཅིག་རྒྱབ་རྒྱབ་པའི་ནང་མི་འདི་འོ་དེ་བདུན་ཕྲག་ལྔ་བ་འདི་ལ་ཧབ་ཏ་ལྔ་བ་འདི་ལ། དེ་ནས་སངས་རྒྱས་བཅོམ་ལྡན་འདས་ས་ཆ་ད་ལྟ་ཀླུ་བཏང་སྲུང་ཟེར་ས་གི་ཀླུ་གི་ས་ཆ་བཏང་སྲུང་ཀླུ་བཏང་སྲུང་ཟེར་མཁན་ཅིག་གི་ས་ཆ་ལ་སངས་རྒྱས་བཅོམ་ལྡན་འདས་ད་བདུན་ཕྲག་ལྔ་བ་ལ་འོ་དུར་བཞུགས། འོ་དུར་བཞུགས་ད་ཆུ་ཀླུང་དང་ཆུ། དེ་ནས་འོ་དུ་ག་དེ་ཀླུ་མུ་ཅ་ཀླུ་ད་ལྟ་བཏང་སྲུང་ཟེར་ན་མི་འདུག་རྒྱ་གར་སྐད་ལ་མུ་ཅ་ལིང་ག་ན་ག་ཟེར་ལ་འདུག་མུ་ཅ་ལིང་ག་ན་ག་འོ་དེ་དང་གཙོ་བྱས་པའི་ཀླུ་ད་བཏང་སྲུང་གཙོ་བྱས་པའི་ཀླུ་མང་པོ་ཅིག་འོང་ཅིང་སངས་རྒྱས་བཅོམ་ལྡན་འདས་ལ་ད་ཅིག་ཆར་པ་དང་འོ་ཅིག་གནམ་དང་ཅིག་རླུང་འཚུབ་མེད་དེ་འོ་དེ་ལས་སྐྱོབ་ཅིག་ནི། དེ་ནས་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་ཅིག་སྐོར་ར་སྦྲུལ་གྱི་སྐོར་ར་བདུན་བརྒྱབ། དེ་ནས་མགོ་ནས་དེ་ཅིག་ཀླུ་གི་འོ་ད་གལ་ཆེན་ཐོག་མགོ་ག་འོ་ད་སྐབས་སྐབས་ཅིག་མེད་དེ་ད་འོ་རྡོ་རྗེ་གདན་མཇལ་མྱོང་མྱོང་ཕེབས་མྱོང་མྱོང་དོ་རྡོ་རྗེ་གདན་གྱི་མཆོད་རྟེན་གྱི་སྐོར་ར་འགྲོ་ས་གི་དེ་ནས་ཅིག་ལྷོ་ཕྱོགས་ལ་ཡང་ཅིག་མཚོ་ཡི་ནང་ལ་སངས་རྒྱས་ཀྱི་སྐུ་བྱས་དེ་འོ་དེ་ལ་དེ་ནས་སྦྲུལ་གྱི་སྐོར་ར་བདུན་ཙམ་བརྒྱབ་ཅིང་འོ་ད་ཧ་ནི་མགོ་ག་འོ་ད་ཅིག་སྐབས་སྐབས་མེད་དེ་དབུ་ལ་འོ་དེ་དེ་ད་བདུན་ཕྲག་ཨ་ནི་དྲུག་པའི་སྐབས་ལ་ཡིན། ད་དྲུག་པ་ཟེར་ན་མི་འདུག་ད་ཡིན་བདུན་ཕྲག་ལྔ་པའི་སྐབས་ཀྱི་ད་ཀླུ་བཏང་སྲུང་གི་འོ་དུར། དེ་ནི་ཆར་པ་ཆར་རླུང་ལས་སྐྱོབ་པའི་མཛད་པ་དེ་སྟོན་སྟངས་ཡིན། དེ་ནི་བདུན་ཕྲག་ད་བདུན་པ་ལ། དེ་ནི་ད་བདུན་ཕྲག་བདུན་ས་ད་བདུན་པ་དྲུག་པ་དེ་ནང་ལ་ཅི་བྱུང་ཡང་ཟེར་ད་འོ་དེ། དེ་ནི་ཤུལ་ལ་ད་འོ་དེ་ཆར་པ་དང་རླུང་དེ་ཟིན་བཞིན་ནི། དེ་ནི་སངས་རྒྱས་བཅོམ་ལྡན་འདས་འོ་དེ་ནས་དེ་ནི་ཅིག་གི་ཤིང་ནས་འགྲོ་ད་ར་སྐྱོང་ཟེར་མཁན་ཅིག་ས་ཆ་ལ་ཕེབས་པ་ཡིན། ད་འོ་དེ་དེ་ཤིང་ནས་འགྲོ་ད་ར་སྐྱོང་ཟེར་མཁན་དེ་ད་བདག་ཅག་གི་ད་ཟེར་གཞུང་ལ་ད་མཆོད་རྟེན་དེ་གི་འུ་ད་དེ་མཆོད་རྟེན་ཁོ་རང་གི་རྡོ་རྗེ་གདན་མཆོད་རྟེན་མཇལ་ག་དེ་དེ་མཆོད་རྟེན་གྱི་རྒྱལ་སྒོ་ཆོག་པ་ནས་ཕིན་ཅིག་ནི་རྒྱ་འདྲེ་བའོ་ཅིག་ནི་མ་ལ་ཐུར་ལ་མི་འདྲ་བ་རེད། རྒྱ་འདྲེ་བའོ་ལོང་མེད་ལ་ཐུར་ཡང་ན་འོ་ད་ན་ཅིག་རྡོ་རིང་ཅིག་འོང་ཅག་འོ་དུར་ཡིན་ཟེར་གི་ཡིན། ད་འོ་དེ་རྡོ་རིང་དེ་ལ་ཡི་གེ་བྲིས་བྲིས་འོང་ཅིག་ཡང་འོ་དེ་ལ་ཅི་བྲིས་བྲིས་འོང་ཅིག་ཡང་ཟེར་བྱུང་ལ་ད་ད། ཅིག་ནི་ཨཱཇ་པ་ལ་ཅིག་གི་ནི་གྲོ་ད་ཊི་ཟེར། ད་མདོར་ན་ཅིག་གི་ཤིང་ནས་འགྲོ་ད་ར་སྐྱོང་ཟེར་མཁན་ཡིན། འོ་དུ་ལུ་ད་བདུན་ཕྲག་དྲུག་པ་དེ་སངས་རྒྱས་བཅོམ་ལྡན་འདས་འོ་དུར་འཇུག་འཇུག་ཡིན་ཟེར་མཁན། ད་བདུན་ཕྲག་དྲུག་པ་ལ་འོ་དུར་འཇུག་འོ་དུར་འཇུག་ཅིག་ནི་འོ་དུར་འཇུག་ག་ད་འོ་དུར་འཇུག་འོ་དུར་འཇུག་ཅིག་ནི་དེ་ནི་ཅིག་གི་ད་བདུན་ཕྲག་ད་དྲུག་པ། དྲུག་པ་མཇུག་དེ་ནི་སྤྱིར་བཏང་གི་ད་འོ་དེ་ད་བདག་ཅག་གི་དུས་ཚོད་ད་ད་འདི་ཁོ་རང་མཆོད་རྟེན་གྱི་ཉེ་འཁོར་གྱི་འོ་དེ་ད་འདི་མདུན་ནང་དུ་ཡིན་བྱུང་། ཡིན་ན་ད་ཁོ་རང་སངས་རྒྱས་ཀྱི་གསུང་ད་ད་ག་ནས་བཀའ་ཡི་ནང་ལ་ད་དུ་ན་ཨ་ཅེ་རིང་པོ་ལྗོངས་ལ་ཟེར་ལོ། ད་ཅི་ན་སོན་ད་འདི་ཀླུ་ཡི་གནས་ས་ད་བདུན་ཕྲག་ལྔ་བ་འདི་ལ་ཀླུ་ཡི་ད་འདི་གནས་བཏང་སྲུང་ནས་ད་ད་ད་ཤིང་ནས་འགྲོ་ད་ར་སྐྱོང་ལ་འགྲོ་ས་གི་ལམ་གྱི་ཨར་ཀ་ལ། དེ་ནི་ཅིག་གི་ཆུ་ཀླུང་ནེ་རཉྫ་ན་ཡོད་ཟེར་ནས་འོ་ད་ཅིག་ཁོ་རང་དཔེ་ཆ་ནང་མ་ཐོན་ལོ། ད་འོ་ཐུག་ག་དེ་ནི་ཅིག་སངས་རྒྱས་ད་ཅིག་བདུན་ཕྲག་ལྔ་པའི་སྐབས་སུ་ད་ཅིག་རླུང་འཚུབ་དང་ཡུལ་ལ་ངན་པ་ཅིག་རླུང་འཚུབ་དང་ཆར་པ་མང་པོ་རྒྱག་ག་ད་སངས་རྒྱས་ཡང་འོ་ཅང་མ་བྱུང་ཅིག་ནི་ད་ཡང་མ་ཕེབས་ག་དེ་མི་འདུག་བསམ་ད་འོ་ཐུག་ག་དེ་ཅིག་གི་ཕྱི་རོལ་པའི་གི་གཅེར་བུ་པ་ཟེར་མཁན་ལྗོངས་ལ་ད་བྲམ་ཟེ་མང་པོ་ཞིག་ཨེ་ཡིན་འོ་དེ་ཡང་མ་འགྲོ་མཁན་གྱི་སངས་རྒྱས་གཟིགས་གཟིགས་བྱུང་། གཟིགས་པ་སོང་སངས་རྒྱས་བཅོམ་ལྡན་འདས་ད་འོ་ཐུག་ག་གི་བདུན་ཕྲག་ད་ལྔ་པའི་སྐབས་ལ་ད་ཅིག་གི་ཡུལ་ལ་བཀྲ་མ་ཤིས་ཟེར་ན་མི་འདུག་ད་ཆར་པ་དང་རླུང་དང་གནམ་མང་པོ་འབབ་ན་སངས་རྒྱས་བཅོམ་ལྡན་ལ་ཅང་མ་བྱུང་། ཅི་ནི་ཅི་ནུ་ཟེར་ངོ་མཚར་སྐྱེ་སྐྱེ་ཞིག་མི་ཡ་མཚན་ངོ་མཚར་ཅི་སངས་རྒྱས་གུ་ནུ་འཇུ་འཇུ་ནུ་བསམ་འོ་ད་གི་དོགས་པའང་སྐྱེ་སྐྱེ་འོ་དེ་ད་མདོར་ན་ད་འདི་ཀླུ་གནས་ས་དེ་དང་ད་ད་ད་བདུན་ཕྲག་དྲུག་པ་ད་ཤིང་ནས་འགྲོ་ད་ར་སྐྱོང་ཟེར་ཞིག་ཡར་ག་ལ་ད་ཆུ་ཀླུང་ནེ་རཉྫ་ན་འོ་ཟེར་མཁན་ཅིག་འོང་ལོ། ད་ཡིན་ན་ད་བདག་ཅག་གི་དུས་ཚོད་ལ་འོ་དེ་གནས་འདི་མདོར་ན་མཆོད་རྟེན་རང་གི་ད་མདུན་གྱི་རྒྱ་འདྲེ་མགྱོགས་ཙང་རྡོ་རིང་ཅིག་གི་འོ་དེ་ལ་ད་ད་ལི་ ད་ལྟ་ཞིང་ནས་འགྲོ་ད་ར་སྐྱོང་ཟེར་ན་འོ་དེ་ཡིན་ཟེར། ད་ཅིག་གི་མི་མང་ཆེ་འོ་དེ་ལ་ཡི་གེ་བྲིས་བྲིས་འོང་ཅིག་ད་འདི་དང་ལ་ནེ་ནེ་ལྗོངས་ལ་ཅིག་གི་ Ajpal Nigrodha Tree ཟེར་ད་འོ་དེ་བདུན་ཕྲག་དྲུག་པའི་སྐབས་དེ་འོ་དེ་རིང་འཇུག་འཇུག་ཡིན་ཟེར་གི་ཡིན། ད་མཐའ་མ་བདུན་ཕྲག་བདུན་པ་དེ་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་སྐུ་མཇུག་འཇུག་ན་ཟེར་བྱུང་ནས་ས་གནས་འདི་ཡང་ད་ད་ལྟ་བདུན་ཕྲག་བདུན་པ་དེ་ལ་ཤིང་གྲོལ་རྒྱུའི་དྲུང་དུ་འཇུག་འཇུག་ཡིན་ཟེར། ད་ཤིང་གྲོལ་རྒྱུའི་དྲུང་། ད་ཤིང་གྲོལ་རྒྱུའི་དྲུང་འདི་དེ་ནི་མཆོད་རྟེན་གྱི་ད་ད་ལི་ངོས་འཛིན་གྱི་ག་དེ་རྡོ་རྗེ་གདན་གྱི་མཆོད་རྟེན་ཁོ་རང་ལས་དེ་ནི་ལྷོ་ཕྱོགས་ད་ལྟའི་བའི་སངས་རྒྱས་བཅོམ་ལྡན་འདས་ཀླུ་བཏང་བཟུང་གི་ཡོད་དེ་ད་ལྟའི་འཚོ་བྱེད་བྱེད་ཅིག་སངས་རྒྱས་ཀྱི་སྐུ་ལ་དེ་ནི་ཀླུ་གི་བ་སྲིད་ཞི་ཟིག་དེ་ནི་དབུ་ལ་དེ་ནི་ཅིག་འབྲུ་ལུས་གོ་བྱེད་བྱེད་ཅིག་མི་འདི་འོ་དེ་གི་ད་ཀླུ་བཏང་བཟུང་གི་གནས་དེ་འོ་དེ་བྱུང་ཨ། ད་འོ་དེ་ཀླུ་བཏང་བཟུང་གི་གནས་ལས་འོ་དེ་གི་མདུན་ལ་ཡང་ཤིང་ཨ་ནི་ཅིག་གི་བྱང་ཆུབ་ཤིང་བྱུང་ཅིང་འོ་དེ་འདི་ལ་ད་ད་ལྟའི་ནང་ཇག་གི་དུས་ཚོད་ལ་ཅི་ཟེར་ཅི་ན་ཟེར་བྱུང་འོ་དེ་ལ་ཤིང་གྲོལ་རྒྱུ་ད་བདུན་ཕྲག་མཐའ་མ་འདི་ལ་ཤིང་གྲོལ་རྒྱུའི་དྲུང་དུ་འོ་དེ་དེ་ནི་ཅིག་ནང་ཇག་གི་དུས་ཚོད་ལ་ཅིག་ཅི་ཟེར་ཡོད་དེ་ལ་རྒྱ་གར་སྐད་ལ་ཅིག་རཱ་ཇ་ཡ་ཏ་ན་ trees ད་ཅི་ཟེར་ king of trees ཟེར་ལོ། ད་མདོར་ན་ད་དུང་རཱ་ཇ་ཡ་ཏ་ན་ tree མདོར་ན་ད་འོ་དེ་བོད་སྐད་ལམ་ལ་ཤིང་གྲོལ་རྒྱུའི་དྲུང་དུ་འཇུག་འཇུག་ཡིན། ད་འོ་དེ་གྲོལ་རྒྱུའི་དྲུང་དུ་འཇུག་ག་དེ་དེ་འོ་དེ་རུ་དེ་ནི་འོ་དུ་ག་དེ་ཨ་ནི་ཅིག་གི་ཚོང་པ་ཅིག་གི་ད་རྒྱ་གར་གྱི་ཟེར་ན་མི་འདུག་ཚོང་པ་ཅིག་གི་ཡུལ་བྱང་ཕྱོགས་ཀྱི་ཚོང་པ་དེ་ནི་ལྷོ་ཕྱོགས་ལ་ཚོང་རྒྱབ་ཅིག་ནི་ད་ཁོ་རའི་ཤིང་རྟ་མང་པོ་ཅིག་ཤིང་རྟ་500་དང་བཅས་པ་ཨ་ཡི་ཚོང་ཟོག་མང་པོ་ཅིག་ཁུར་ཅིག་ནི་ད་ཡ་ལ་བྱང་ཕྱོགས་ལ་དེ་ནི་ལོག་འགྲོ་ཨན་ཅིག་འོ་དུ་ག་དེ་འོ་དེ་ཡི་ལམ་ལ་ཁེལ་འགྱོ་ནོ། འོ་དེ་ནས་འགྲོ་ག་དེ་ད་སངས་རྒྱས་བཅོམ་ལྡན་འདས་འོ་དེ་གི་ཤིང་གྲོལ་རྒྱུ་གི་དྲུང་ན་སྒོམ་རྒྱབ་ཅིང་ད་བདུན་ཕྲག་བདུན་པ་དེ་ལ་འཇུག་ག་དེ་དེ་ནི་ཚོང་པ་དོ་གི་དེ་རྟ་ག་རེ་དེ་རྟ་ཟེར་ནི་ཤིང་རྟ་འཁོར་ལོ་ཨེ་རྟ་ག་རེ་དེ་འོ་དུ་ག་འགྲོ་འོ་དེ་ལམ་ལ་འགྲོ་མ་ནུས་ཤིང་རྟ་དོ་ལས་མ་རྡིབ། དེ་ལམ་ལ་བ་ལ་ཤིང་རྟ་ལོ་རྡིབ་རྟ་དོ་ཟེར་ནི་འགྲོ་མ་ནུས་འགའ་དེ་ནི་བྱུང་བ་ཟེར་ཆོད་དེ་ནི་འོ་དུ་ག་རྟགས་མཚན་མང་པོ་ཅིག་མཐོང་ག་དེ་དེ་ནི་འོ་དེ་གི་ཚོང་པ་གཉིས་ཡོད་ག་ཚོང་པ་ད་སྤུན་གཉིས། ཅིག་ཚོང་པ་ག་གོན་དང་བཟང་པོ་ཟེར་མཁན་ད་མདོར་ན་ཅིག་གི་བ་ལི་ཀ་དང་ཏ་སུ་པ་ཟེར་ནས་ད་བ་ལུ་ཀ་དང་ད་ལྟ་ཏ་སུ་པ་འོ་དེ་གཉིས་དེ་ཚོང་པ་སྤུན་གཉིས་ཡོད་ག་བྱུང་། འོ་དེ་གཉིས་ཀྱི་དེ་རྟ་དང་ད་རྟ་500་ལ་སོགས་པ་འོ་གོན་ཏོ་ལས་ད་འོ་དེ་འགྲོ་མ་ཉན་པ་ཟེར་ད་འོ་དེ་གི་གནས་སྟངས་ཇི་ནི་ནོ་ལམ་ཇི་ནི་ལམ་ལ་འོ་ན་མེད་ནམ་བལྟས་པ་ཟེར་ཤུལ་ལ་ནི་སངས་རྒྱས་བཅོམ་ལྡན་འདས་འོ་དེ་ན། ཅིག་གི་སྐུ་གཟི་བརྗིད་དང་ལྡན་པ་ཅིག་སྒོམ་རྒྱབ་རྒྱབ་པ་འཇུ་འཇུ་ཅིག་བྱུང་བ་སོགས་ནི་ཁོ་རྒྱ་ཏོ་ལེ་གི་སེམས་ལ་འོ་ད་དེ་དྲང་སྲོང་ཅིག་གི་ཨེ་ནི་ཡིན་ནག་འདུག་ད་འོ་ལ་གནོད་པའང་ཚོང་པ་དོ་ལ་བར་ཆད་དང་ཨ་ད་ཚོང་བཅོམ་མཁན་དང་མི་སྡུག་ཅག་ཨ་ད་མ་ནག་འདུག་བསམ་དེ་ནི་སེམས་ལྷོད་ལ་བབས་ཅིག་ནི་ཤུལ་ལ་དེ་ནི་འོ་དེ་འོ་དོ་རུ་དེ་ནི་ཅིག་གི་ལྷ་ཅིག་སྤྲུལ་ཅིག་ནི་ལྷ་ཅིག་གི་དེ་ནི་མིའི་ལུས་ལ་སྤྲུལ་ཅིག་ནི་དེ་ནི་ཚོང་པ་གཉིས་ལ་ད་སངས་རྒྱས་བཅོམ་ལྡན་འདས་ད་བདུན་ཕྲག་ཅིག་གི་རིང་ཙམ་ལ་སྲིད་ཁོ་རང་ཞལ་ལག་ཅིག་མ་བཞེས་ཡིན། འོ་ནས་ཡུལ་པ་ཙང་སྲིད་ཁོ་ན་ཞལ་ལག་མ་བཞེས་ཡིན། དེ་འདི་ག་ད་ཁྱེད་རང་རྒྱ་ཁོང་ལ་ཅིག་གི་གསོལ་ད་ནི་ཅིག་གི་ཞབས་ཕྱི་ཞུས་བྱུང་ཨ་ཡི་ཟས་ཡ་ལ་ཞུས་བྱུང་ལ་དེ་ནི་ཚོགས་བསགས་བསོད་ནམས་གསོག་ཅིག་ཡིན་ཟེར་བཤད་བྱས་དེ་ནི་ཤུལ་ལ་ཚོང་པ་ད་ལྟ་གང་གོན་དང་བཟང་སྐྱོང་བཟང་པོ་གཉིས་ཀྱིས་ད་མདོར་ན་ཁོང་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་ཅིག་གི་ཟས་ཟེར་ན་མི་འདུག་ད་སྦྲང་རྩི་འོ་ནས་ཅིག་གར་མ་བྱུང་དེ་སྦྲང་རྩི་གི་རོ་ཨེ་ཅིག་གོ་དེ། དང་དེ་ནི་ཅིག་བཅུད་ཆེན་པོ་མང་པོ་ཅིག་སངས་རྒྱས་བཅོམ་ལྡན་འདས་ལ་དེ་ནི་ཕུལ། འབུལ་ག་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཐུགས་དགོངས་ལ་བསམ་པ་ཅི་ཤར་ཤར་ཟེར་ན་ད། ད་ལག་པས་ཀྱི་ཨ་ནི་ཁོང་གི་ཚོང་ཟས་ཕུལ་ཕུལ་དོ་ལེན་ཅི་བྱུང་ལ། ཡང་ཕྱི་རོལ་མུ་སྟེགས་པ་བྱུང་ལ་ཅིག་ལག་པ་དང་འོ་ཅིག་སྦྱིན་པ་ལ་ལེན་པ་ལའོ་མེད་བྱུང་དེ་ནི་སྔར་དང་པོ་གི་སྔར་དང་པོ་ཟེར་ན་མ་སྔོན་གྱི་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱིས་ད་མི་ཅིག་གི་ཟས་ཕུལ་བ་ཟེར་འོ་དེ་ཅིག་སློང་གནས། དེ་ལྷུང་བཟེད་ཟེར་ལག་པ་གཅིག་ངོ་མ་ནས་འོ་དེ་ལྷུང་བཟེད་ཅིག་གི་ནང་ནས་དེ་འདི་ག་ད་སངས་རྒྱས་བཅོམ་ལྡན་ལྷུང་བཟེད་ཅིག་གོ་གི་འདུག་ཟེར་ན་སངས་རྒྱས་ཀྱི་ནི་སེམས་ལ་འོ་དེ་དྲན་པ་ཙམ་གྱི་སྒོ་ནས་ཤུལ་ལ་དེ་ནི་ཨ་ཧུ་ཡི་དང་དེ་རྒྱལ་ཆེན་སྡེ་བཞི་རྒྱལ་ཆེན་སྡེ་བཞི་ཟེར་ད་ད་དེ་ཅིག་གི་མིག་མི་བཟང་དང་རྣམ་ཐོས་སྲས། དེ་ནི་ཅིག་གི་འོ་དེ་གི་རྒྱལ་ཆེན་སྡེ་བཞིའི་རིགས་ཀྱི་ལྷ་དེ་ཚོ་གིས་དེ་སངས་རྒྱས་བཅོམ་ལྡན་འདས་ལ་ད་ལྷུང་བཟེད་ཅིག་དགོས་རྒྱུ་ར་བསམ་པའི་སྒོ་ནས་ཁོ་ཚོ་རྫུ་འཕྲུལ་གྱི་སྒོ་ནས་ཚུར་ཕེབས། ཕེབས་ཅིང་སངས་རྒྱས་བཅོམ་ལྡན་འདས་ལ་ད་ད་དེ་སྟེ་ཡུལ་འཁོར་སྲུང་འཕགས་སྐྱེས་པོ་སྤྱན་མི་བཟང་རྣམ་ཐོས་སྲས་ཟེར་རྒྱལ་ཆེན་རིགས་བཞིའམ་རྒྱལ་ཆེན་སྡེ་བཞི་ཟེར་འཇོག་གོ་མ་ནི་ཁོང་རྣམ་པ་ཚོ་དེ་རྫུ་འཕྲུལ་གྱི་ཚུར་སངས་རྒྱས་ཀྱི་སྐུ་མདུན་ལ་ཕེབས་ཅིང་ནི་ད་སངས་རྒྱས་ལ་ལྷུང་བཟེད་ཅིག་ཕུལ་ཡིན་ན་ལྷུང་བཟེད་དེ་ལ་ཡང་དེ་ནི་ལྷུང་བཟེད་རྣམ་པ་མ་འདྲ་བ་རྒྱུ་མི་འདྲ་བ་མི་འདྲ་བ་བཞི། དང་པོ་གསེར་གྱི་ལྷུང་བཟེད་ཅིག་ཕུལ། འོ་དེ་སངས་རྒྱས་བཅོམ་ལྡན་འདས་གསེར་རིན་ཐང་ཆེན་པོ་དེ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་ཅིག་བེད་སྤྱོད་བཏང་ན་འོང་ཅི་མན་བསམ་པའི་སྒོ་ནས་མ་བཞེས། དོན་དུ་ཞིག་ལ་བཻ་ཌཱུརྱ་གི་རྒྱུ་ལས་ཕུལ་ལྷུང་བཟེད་ཅིག་ཕུལ། འོ་དེ་ཡང་ད་རིགས་རྩ་ཆེན་པོ་འོ་དེ་ཡང་སངས་རྒྱས་ཀྱིས་མ་བཞེས། དེའི་ཤུལ་ལ་དངུལ་རྒྱུ་དངུལ་ལས་གྲུབ་པའི་ལྷུང་བཟེད་ཕུལ། འོ་དེ་ཡང་མ་བཞེས། ཐ་མ་ དེ་ནི་རྒྱུ་ས་ལས་གྲུབ་པའི་དེ་ནི་ལྷུང་བཟེད་ཟེར་ན་མི་འདུག་འོ་ཡིན་ན་ཏང་ཅག་སྡེར་མ་མི་ཟེར་དོ་བྱུང་། ད་དེ་སྡེར་མ་བྱུང་ཟ་སྣོད་ཀྱི་སྣོད། འོ་དེ་དེ་ཕུལ་གྱིན་དེ་ནི་ཐ་མ་དེ་ནི་རྡོ་ལས་རྒྱུ་རྡོ་གི་མཛོད་ཟེར་གྱི་དེ་དེ་ནི་སངས་རྒྱས་བཅོམ་ལྡན་འདས་ད་བཞེས། བཞེས་པ་སོང་ཁོང་རྒྱལ་ཆེན་རིགས་བཞི་གི་ལྷ་བཞི་གི་ལྟ་བ་དེ་རྡོ་གི་ཨ་ནི་ཅིག་རྡོ་ཟེར་ན་རྡོ་ལས་གྲུབ་པའི་ཕུར་བུ་དེ་ཡང་ཅིག་གི་བཞི་བྱུང་བ་སོང་ན་སངས་རྒྱས་བཅོམ་ལྡན་འདས་གཅིག་མ་མེད་པ་སོང་ཁོང་ཡང་བཞི་མི་དགོས་བྱུང་། ཡང་གཅིག་ལེན་པ་སོང་ན་གསུམ། དེ་ཡང་སེམས་པ་ཕམ་མཁན་བྱུང་ལ་མི་དགའ་བྱུང་བ་སོང་རེད། དེ་ཡིན་དེ་ག་ལ་དེ་གཉིས་ལེན་པ་སོང་ཡང་གཉིས་བློ་ཕམ་མཁན་བྱུང་། གསུམ་ལེན་པ་སོང་གཅིག་བློ་ཕམ་མཁན་བྱུང་། ལྟ་བ་བྱས་པ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོ་ཚང་མ་གྱིས་དེ་ནི་ཅིག་གི་བསོད་ནམས་གསོག་བྱེད་ཟེར་ན་མི་འདུག་འདོད་པ་སྐོང་བྱེད་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཁོང་རྒྱལ་ཆེན་རིགས་བཞི་ལྷ་གི་རྡོ་ལས་གྲུབ་པའི་ལྷུང་བཟེད་བཞི་ཀར་ཚུར་ལེན་གྱིན་ནི་བཞི་ཀར་དེ་གཅིག་ལ་བྱིན་གྱིས་བརླབས་ཀྱིན་གཅིག་མཛོད། གཅིག་གིས་མཛོད་ཅིང་དེ་ནི་ཚོང་པ་གི་དང་ཚོང་པ་ག་གོན་དང་དེ་ནི་བཟང་པོ་གཉིས་ཀྱིས་ཕུལ་བཞག་པའི་ད་ལྟའི་དབུ་ཡིན་ན་ཅིག་བའི་ཅིག་གར་མ་ལྗོངས་ལ་ནི་ཅིག་གི་སྦྲང་རྩི་ད་ལྟའི་སྦྲང་རྩི་ཟེར་ན་ད་ལྟའི་རང་རྩི་མེད་རང་རྩི་གི་ཁུ་བ་བཅུད་ཆེ་པོ་དོ་ནི་ཕུལ་གྱིན་སངས་རྒྱས་བཅོམ་ལྡན་འདས་དེ་འོ་ད་བཞེས་བཞེས་ཡིན་ཟེར་གྱིན་ད་བདུན་ཕྲག་བདུན་པ་ལ་མདོར་ན་བདུན་ཕྲག་བདུན་པ་ཟེར་ན་མི་འདུག་ཧབ་ཏ་བདུན་པ་འདི་ལ་ཤིང་གྲོལ་རྒྱུ་ཡི་མདུན་ལ་ཚོང་པ་གང་གོན་དང་ཨ་ནི་ཅིག་གི་ད་ལྟ་བཟང་པོ་གཉིས་ཀྱིས་ད་ཅིག་གི་སངས་རྒྱས་བཅོམ་ལྡན་འདས་ལ་ཨ་ནི་ཞལ་ལག་ཡར་ཕུལ་གྱིན་ནི་དེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཞེས། བཞེས་ཀྱིན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཚོང་པ་ཁོ་གཉིས་ལ་དེ་ནི་སྐྱབས་འགྲོ་གི་སྡོམ་པ་གནང་། དེ་ནི་སྐྱབས་འགྲོ་གི་སྡོམ་པ་གནང་གྱིན་ནི་དེ་ཡང་ཅིག་རེ་རེའི་ནང་ལ་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་དབུ་སྐྲ་ཨེ་ཅིག་ཅིག་བཅད་ཀྱིན་ཁོང་རྣམ་པ་ཚོ་ལ་ད་བྱིན་རླབས་བྱུང་ལ་བྱིན་རྟེན་གྱི་ཆེད་དུའང་ཁོ་ཚོང་པ་གཉིས་ལ་གཏད། འོ་དེའི་ཤུལ་ལ་ཨ་ནི་ཚོང་པ་གཉིས་ཀྱིས་ཁྱེར་གྱིན་ནི་ཁོ་རའི་ཡུལ་ལ་མཆོད་རྟེན་བྱེད་ཅིང་ཕྱག་མཆོད་པའི་སྲོལ་གྱི་རྟེན་འོ་ད་བྱེད་བྱེད་ཀྱི་ལོ་རྒྱུས་འོང་ཅིང་། ད་མདོར་བསྡུ་ན་ད་ལྟའི་ངའི་གོང་དུ་ནི་གནས་ཀྱི་ཅིག་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱིས་ནི་ཆོས་ཀྱི་འཁོར་ལོ་མ་བསྐོར་གྱི་བར་ལ་བདུན་ཕྲག་བདུན་ཐམ་པ་བསྡོམས་པས་ཞག་མ་49ནང་ལ་སངས་རྒྱས་བཅོམ་ལྡན་འདས་མཛད་པ་ཅི་ཅི་ཟེར་ཟེར་ན། ཅི་ཅི་གནང་གནང་ན་ཟེར་བའི་དོན་དག་འདི་ད་མང་ཆེ་བའི་ད་རྡོ་རྗེ་གདན་མཇལ་ཉུང་ཉག་ཕེབས་ཉུང་ཉག་འདུག་ཡིན་ན་ད་རྡོ་རྗེ་གདན་གྱི་ཕྱོགས་གོ་ཟུར་གོ་ཟུར་ལ་འོ་ད་ཡི་གེ་བྲིས་བྲིས་འོང་ཅིང་། ད་འདི་གི་ཟེར་སྟངས་ཀྱི་གོ་རིམ་དེ་ཡང་ཅིག་གི་ཐེག་པ་ཆེན་པོའི་ལུགས་དང་ཡང་སྤྱིར་བཏང་གི་ཐེག་པ་དམན་པའི་ལུགས་དང་ཡང་ཅིག་གི་ནང་ཆ་གི་ཅིག་བླ་མ་མཁས་པ་རྣམས་ཀྱིས་ཡང་ཅིག་ཕྱོགས་སྒྲིག་བྱེད་ཅིང་ཡང་མང་ཆེ་འོང་ད་ཨ་ཅེ་ཅི་ཅིག་གོ་རིམ་ཨེ་ཅེ་ཅི་ཡང་ཡ་མ་འོང་སྲིད་པ་འོང་ཅིང་། མདོར་ན་ངས་དེ་རིང་འདིར་མ་ཞུ་ཞུ་དུས་གཙོ་བོ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁོ་རང་གིས་གསུངས་བཞག་པའི་བཀའ་དེ་ལ་ཡང་ད་གཙོ་བོ་ཐེག་པ་ཆེན་པོའི་བཀའ་འདི་གཞི་བཞག་ནས་ངས་ཞུ་ཞུ་ཡིན། དེ་ནི་ཡོད་ས་མིན། ད་དེ་རིང་གི་ཅིག་གི་བརྗོད་བྱ་ཟེར་ན་མི་འདུག་ད་མདོར་བསྡུས་ན་ཅིག་གི་སངས་རྒྱས་བཅོམ་ལྡན་འདས་སངས་རྒྱས་ཀྱིས་ནི་ཞག་མ་བདུན་ཕྲག་བདུན་ཟེར་ན་མི་འདུག་ཞག་མ་49རིང་ལ་ཆོས་སངས་རྒྱས་པའི་ཤུལ་ལ་ལམ་སང་ཆོས་མ་གསུངས་ནས་བཞུགས་བཞུགས་ཡིན་མི་ཟེར་ཏེ་ཆོས་མ་གསུངས་ནས་བཞུགས་བཞུགས་ག་དེ་དེ་ཅི་ཅི་གནང་ན་ཅི་ཙལ་ཆོས་མ་གསུངས་ནས་འོ་ཐུག་ག་དེ་ཁོང་གི་ཕྱག་ལས་ཅི་ཅི་གནང་ཕྱག་ལས་ག་མ་ནི་ཁོང་གི་མཛད་པ་ཅི་ཅི་སྟོན་འདོད་ན་ཅི་ཅི་བྱེད་བྱེད་ཡིན་ན་ཟེར་བའི་དོན་དག་དེ་དེ་རིང་ཅིག་གི་འོ་ཙམ་ཡིན། ཡང་ཤུལ་མི་ཡང་ཅིག་གི་ལེ་ཚན་ནང་ལ་དེ་ནས་འདི་ནས་མ་ད་སངས་རྒྱས་བཅོམ་ལྡན་འདས་དེ་ནས་ཕྱི་ནས་ཆོས་ཀྱི་འཁོར་ལོ་བསྐོར་བའི་གི་ཨ་ནི་ཅིག་གི་ཇི་ནས་ཇི་ནས་བསྐོར་བསྐོར་ཡིན་ན་འོ་དེ་ཡི་མཛད་པ་དེ་ཞུ་ཡིན། ཐུགས་རྗེ་ཆེ།